གསུམ་བཅུའི་དུས་དྲན་ཐེངས་67པའི་ཐོག་ཁེ་ན་ཌའི་ནང་དབུས་གྲོས་ཚོགས་ཀྱི་འཐུས་མི་དང་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ནས་གདུང་སེམས་མཉམ་སྐྱེད་ཀྱི་གཏམ་བཤད་གནང་བའི་སྐོར་ལ་གསན་གཟིགས་གནང་རོགས་གནང་། གསུམ་བཅུའི་དུས་དྲན་ཐེངས་67པའི་ཐོག་ཁེ་ན་ཌའི་དབུས་གྲོས་ཚོགས་ཀྱི་ནང་གཞུང་འཛིན་འཐུས་མི་སྐུ་ཞབས་ཀ་རིམ་བྷ་དར་སིང་མཆོག་ནས་གྲོས་ཚོགས་ཀྱི་ཚོགས་དུས་སྐབས་སུ་ཕྱི་ལོ་1959ལོར་བོད་ནང་དུ་བོད་མི་ཚོས་རྒྱ་གཞུང་གི་དབང་སྒྱུར་ལ་ངོ་རྒོལ་གནང་བ་བཞིན། པག་ཌལ་ས་གནས་ནས་རྒྱ་ནག་གཞུང་ཚབ་ཀྱི་བར་དུ་ཞི་བའི་གོམ་བགྲོད་གནང་བའི་སྐོར་སྙན་སེང་ཞུས་པ་དང་ལྷན་དུ། ཕྱི་ལོ་2024ལོར་ཁེ་ན་ཌའི་གྲོས་ཚོགས་ནས་བོད་མི་ཚོར་རང་ཐག་རང་གཅོད་ཀྱི་རྒྱབ་སྐྱོར་ཚད་མཐོ་གནང་བར་གུས་བརྩི་ཡོད་པ་དང་། དེ་བཞིན་རྒྱལ་ཁབ་ཁག་27གྱི་ནང་དུ་བོད་མི་ཁྲི་5་དང་1000ལྷག་ཙམ་ཞིག་ནས་འོས་ཤོག་བླུགས་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུ་བ་སོགས་འགྲེལ་བརྗོད་གནང་འདུག། དེ་བཞིན་སྐུ་ཞབས་ཁོང་ནས་ཁེ་ན་ཌའི་རྒྱལ་སའི་ཁུལ་དུ་གསུམ་བཅུའི་དུས་དྲན་སྲུང་བརྩི་གནང་མཁན་མཉམ་དུ་ལྷན་ཞུགས་གནང་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པ་སོགས་ཀྱི་གཏམ་བཤད་གནང་འདུག། དེ་མིན་རྙིང་ཞེན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གྷར་ནར་ཇེ་ནིས་ལགས་ནས་ཀྱང་རྒྱབ་སྐྱོར་མཚོན་སླད་རྒྱལ་སའི་ཁུལ་གྱི་རྗེས་དྲན་གནང་མཁན་གྱི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་གཏམ་བཤད་གནང་བ་དང་། ཁོང་གིས་སྤྱི་ཚོགས་དྲ་རྒྱའི་ནང་སྤེལ་བའི་གནས་དོན་ལྟར། བདུན་ཕྲག་འདིར་ཁོང་གིས་བོད་མིའི་སྒེར་ལངས་ཉིན་མོ་དེར་བོད་མི་དང་ལྷན་དུ་སྲུང་བརྩི་ཞུས་པ་ཡིན། ཁོང་ནས་བོད་མིའི་རང་ཐག་རང་གཅོད་ཐོབ་ཐང་དང་། ཁེ་ན་ཌའི་མི་རིགས་ལ་ཕྱིའི་རྒྱལ་ཁབ་ཀྱི་ཐེ་བྱུས་བྱེད་བཞིན་པར་སྲུང་སྐྱོབ་གནང་དགོས་པ། ཁེ་ན་ཌའི་གཞུང་ནས་ངེས་པར་དུ་རང་དབང་དང་དམངས་གཙོའི་ཆེད་དུ་ལངས་དགོས་པ་ལྟར། ང་ཚོས་འཛམ་གླིང་གི་སྡིངས་ཆའི་ཐོག་རང་ཉིད་ཀྱི་བདེ་འཇགས་དང་རྩ་དོན་སྲུང་སྐྱོབ་དགོས་གལ་ཆེ་བ་སོགས་ཀྱི་གནད་དོན་འཁོད་གནང་འདུག། མ་ཟད། Bloc Québec གི་ཁེ་ན་ཌའི་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་Alexis Bellino-Duceppe ལགས་ནས་ཀྱང་གཅིག་མཚུངས་ཀྱིས་ཁེ་ན་ཌའི་རྒྱལ་སའི་ཁུལ་དུ་བོད་མི་ཚོས་གསུམ་བཅུའི་དུས་དྲན་ཐེངས་67པ་དེ་བཞིན་སྲུང་བརྩི་གནང་བའི་སྐབས་སུ་ཆེད་བཅར་གྱིས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་གཏམ་བཤད་གནང་བ་མ་ཟད། ཁོང་གིས་སྤྱི་ཚོགས་དྲ་རྒྱའི་ནང་འཁོད་ལྟར། བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་67པའི་ཐོག་ཁོང་ལ་གཏམ་བཤད་གནང་རྒྱུའི་གོ་སྐབས་བྱུང་བར་གཟི་བརྗིད་དང་། རྗེས་དྲན་ལས་འགུལ་དེ་བཞིན་ཕྱི་ལོ་1959ཕྱི་ཟླ་3པའི་ཚེས་10ཉིན་རྒྱ་ནག་གཞུང་ནས་ཁྲིམས་འགལ་གྱིས་བོད་ས་བཙན་བཟུང་བྱས་པར་ངོ་རྒོལ་ཆེད་དུ་འདུ་འཛོམས་དེ་བཞིན་གནང་མཁན་གྱི་བོད་མི་སྙིང་སྟོབས་ཅན་རྣམས་ལ་གུས་འདུད་དང་རང་སྲོག་བློས་གཏོང་མཁན་རྣམས་ལ་དྲན་གསོ་ཞུ་རྒྱུ་ཡིན་པ་བཅས་ཀྱི་གསལ་སྟོན་གནང་འདུག། དེ་མིན་ཕྱག་དེབ་དཔར་འགྲེམས་གནང་མཁན་སྐུ་ཞབས་Dan Baxendale ལགས་ནས་ཀྱང་རྗེས་དྲན་གྱི་མཛད་སྒོར་ལྷན་ཞུགས་དང་གཏམ་བཤད་གནང་བ་སོགས་བྱུང་འདུག། དེ་མིན་འདི་ག་ཀྲོ་རོན་ཀྲོ་རུ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ལྕམ་Alexis Gilmore མཆོག་ནས་མཛད་སྒོ་དང་ཞི་བའི་གོམ་བགྲོད་གཉིས་ཀར་ལྷན་ཞུགས་གནང་ནས་བོད་མི་ཚོ་དང་ལྷན་དུ་གདུང་སེམས་མཉམ་སྐྱེད་གནང་བ་དང་། ཁོང་ནས་རྗེས་དྲན་དང་འབྲེལ་གུས་པར་འགྲེལ་བརྗོད་གནང་དོན། བོད་ནང་ལ་རང་དབང་ངེས་པར་དུ་དགོས་པ་དང་། རྒྱ་ནག་གཞུང་ནས་བོད་མི་དམར་གསོད་དང་མི་རིགས་རྩ་གཏོར། གཏན་འཇགས་སློབ་གྲྭ། དེ་བཞིན་གཏེར་ཁ་སྔོག་འདོན་སོགས་ངེས་པར་དུ་མཚམས་འཇོག་དགོས་པ། བོད་མི་ཚོར་སོ་སོའི་ལུང་པའི་ནང་དུ་རང་དབང་ཡོད་པའི་ཐོག་གནས་དགོས་པ་བཞིན། རྒྱལ་སྤྱིའི་གཞུང་ནས་ཀྱང་རྒྱབ་སྐྱོར་དང་འགྲོ་བ་སྤྱི་ལ་རང་དབང་དང་སོ་སོའི་ངོ་བོ་སྲུང་འདོད་ཡོད་པ་བཞིན། བོད་མི་ཚོར་ཡང་གཅིག་མཚུངས་ཀྱི་རྒྱབ་སྐྱོར་གནང་རྒྱུ་གལ་ཆེ་བ། དེ་བཞིན་ཁེ་ན་ཌའི་ནང་ང་ཚོས་གོང་ས་མཆོག་ལ་རྒྱབ་སྐྱོར་གནང་བ་བཞིན་བོད་མི་ཚོར་ཕན་ཐོགས་བྱུང་བ་ལྟར། ང་ཚོའི་སྲིད་བློན་རྒྱ་ནག་གཞུང་དང་ཚོང་འབྲེལ་མཐུད་པའི་དུས་ཚོད་ལ་མ་ལྟོས་པར། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་གོང་ས་མཆོག་གི་འཚེ་མེད་ཞི་བའི་དགོངས་གཞིར་བཅས་ལ་བཀའ་མོལ་ཞུ་དགོས་པ་དང་། བོད་མི་ཚོ་རང་དབང་ལྡན་པའི་ཐོག་རྒྱ་ནག་གཞུང་ནས་བཙན་གནོན་མཚམས་འཇོག་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། མཐའ་དོན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ཁུལ་དུ་གསུམ་བཅུའི་དུས་དྲན་ཐེངས་67པའི་ཞི་བའི་གོམ་བགྲོད་དང་འབྲེལ། ཀྲོ་རོན་ཀྲོ་ས་གནས་གཞོན་ནུའི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་ངོ་སྤྲོད་གནང་དོན། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བུད་མེད་ལྷན་ཚོགས་SFT། མདོ་སྨད་དང་དབུས་གཙང་ཚོགས་པ་ཡང་རེད། ཊོ་རོན་ཊོ་ནས། ཨ་ནི་བོད་དོན་རྒྱུན་རིང་ཚོགས་པ་དང་། ཨ་ནི་གལ་ཆེ་ཤོས་དེ་Canada Tibet Committee CCT། ཨ་ནི་འོ་དེ་ནང་བཞིན་ཨ་ནི་མོན་ཊི་རལ་གྱི་བོད་དོན་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་མི་15་བྱས། འདི་ནང་བཞིན་སྦེལ་ཝེ་ནས་མི་མང་ཁ་ཤས་ཅིག་ཕེབས་གནང་ཤག་འདི་ཉིན་མོ་འདི་ང་ཚོ་ཚགས་ཚུད་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ང་ཚོ་དེ་ཁེ་ན་ཌ་ནང་ལ་ད་political party་ཆེན་པོ་གསུམ་ཡོད་རེད། ཨ་ནི་ལི་བྷ་རལ་ནས་MP ཀ་རིམ་བྱས། བྷ་ལོག་པར་ཊི་ནས་ཨ་ལེག་སིས་བྱས། འདི་ནས་ང་ཚོ་ཀོན་སར་ཝེ་ཊིབ་ནས་གྷར་ནེཊ་ཁོ་རང་ཚོ་གསུམ་དེ་འདྲ་མར་ཕེབས་ནས་བཀའ་མོལ་གནང་སོང་། ཨ་ནི་འོ་དེ་ནང་བཞིན་ཨ་ནི་ང་ཚོ་པར་ལི་མེན་ཧིལ་གྱི་མདུན་ལ་འཛོམས་ནས་ཨ་ནི་ང་ཚོ་གོམ་བགྲོད་བརྒྱབ་ནས་རྒྱ་མིའི་གཞུང་ཚབ་རྒྱ་མིའི་ཨེམ་བྷ་སི་གི་མདུན་ལ་འགྲོ་ནས་ཨོ་ཊ་ཝ་ལ་ནི་སྐད་འབོད་ཚགས་ཚུད་པོ་དང་ཡག་པོ་ཞེ་པོ་ཅིག་བྱུང་སོང་ལབ་ནས་ཞུ་ཡ་ཡིན། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་གུས་པ་ཨུ་རྒྱན་བཀྲ་ལྷ་ཡིན།